ཏཱ་ལའི་བླ་མ་སྐུ་ཕྲེང་12པ་འཕྲིན་ལས་རྒྱ་མཚོའི་འཁྲུངས་ཡུལ་ས་ཆ་འདི་ནས་རེད་ཤག་ལྷན་རྒྱས་ཁམས་བཟང་། དེ་རིང་ངས་ཁྱེད་རང་ཚོ་ལ་ཡང་ངོ་སྤྲོད་ཞུ་ཡ་དེ་ཡིན་ན་རྫིང་ཕྱི་དགོན་པ་ཡིན། དགོན་པ་འདི་ཡིན་ན་ལྷོ་ཁ་ས་ཁུལ་ཟངས་རི་རྫོང་རྫིང་ཕྱི་ཤང་གི་ཁོངས་ལ་ཡོད་རེད་ལ། ད་རྫིང་ཕྱི་ཟེར་ན་ང་ཚོ་མི་མང་པོ་ཅིག་གིས་གོ་མྱོང་ཡོད་མདོག་ཁ་པོ་མ་རེད་ལ། ཡིན་ནའི་ལས་ས་ཆ་འདི་ནས་མི་སྣ་གྲགས་ཅན་ཅིག་འཁྲུངས་པ་རེད། འདི་སུ་རེད་ཟེར་ན། ཏཱ་ལའི་བླ་མ་སྐུ་ཕྲེང་12པ་འཕྲིན་ལས་རྒྱ་མཚོའི་འཁྲུངས་ཡུལ་ས་ཆ་འདི་ནས་རེད་ཤག་དགོན་པ་འདིའི་མིང་ཆ་ཚང་ལ་ཡང་རྫིང་ཕྱི་དགའ་ལྡན་བྱམས་པ་གླིང་ཞེས་ཞུ་གི་འདུག་འོལ་ཁ་ནས་བྱས་ནས་བྱང་ཤར་ངོས་ཕྱོགས་ལ་ཡང་སྤྱི་ལེ་10ཙམ་སོང་ན་དགོན་པ་འདི་མཇལ་རྒྱུ་འདུག་དགོན་པ་འདི་ཡིན་ན་སྤྱི་ལོ་900འི་གཡས་གཡོན་ལ་ཡང་བླ་ཆེན་དགོངས་པ་རབ་གསལ་གྱི་སློབ་མ་མགར་མི་ཡོན་ཏན་གཡུང་དྲུང་གིས་ཕྱག་བཏབ་ཅིང་ད་བར་ལ་ཡང་ལོ་1000ལྷག་གི་ལོ་རྒྱུས་འདུག་ལོ་རྒྱུས་ནང་ལོགས་ལ་ཡང་སྐབས་དེ་དུས་ཆོས་གྲྭ་རྒྱས་བསྡུས་ཟེར་ནས་དགེ་འདུན་500འི་སྐོར་ཟིན་གྱི་འདུག་རྫིང་ཕྱི་ཞེས་པ་རྫིང་གི་ཕྱི་ལ་ཞེས་པའི་དོན་དག་རེད་ཤག་རྫིང་ཕྱི་གི་ཕྱི་ལོགས་ལ་ཡང་དགོན་པ་དེ་ཕྱག་བཏབ་ཙང་ཨ་ནི་རྫིང་ཕྱི་མིང་ཐོགས་ཤག་ལ། དགོན་པའི་གི་མིང་དེ་ཡུལ་དེ་ལ་ཡང་ཐོགས་བྱས་ད་གྲོང་ཚོ་དེའི་མིང་ལ་ཡང་རྫིང་ཕྱི་གྲོང་ཚོ་ཞེས་མིང་ཐོགས་ཤག་ལ། རྫིང་གི་ཕྱི་ལ་མར་ཕྱག་བཏབ་པ་རེད་ཟེར། དགོན་པ་དེ་ཕྱག་བཏབ་མཁན་དེ་མགར་མི་ཡོན་ཏན་གཡུང་དྲུང་ཟེར། དགོན་པ་དེའི་རྟེན་གྱི་གཙོ་བོ་ནི་རྒྱལ་བ་བྱམས་པའི་གི་སྐུ་ཕྲུ་གུ་ལོ་8ཙམ་གྱི་སྐུ་ཚད་ཀྱི་མཇལ་རྒྱུ་ཡོད་པའི་སྐུ་ཅིག་འདུག་དེ་མིན་རྟ་མགྲིན་ཞལ་མཇལ་བྱེད་རྒྱུ་འདུག་སྐུ་གཉེར་ལགས་ཀྱིས་གསུངས་པར་བྱས་ན་སེ་རའི་རྟ་མགྲིན་དང་བྱིན་རླབས་ཁྱད་པར་མེད་གསུང་གི་འདུག་དེ་མིན་རྗེ་རིན་པོ་ཆེ་ཙཱ་རི་ལ་ཕེབས་ནས་ཞབས་ལ་ཡང་སྨྱུག་མ་ཟུག་པའི་ཞབས་རྗེས་ལ་སོགས་པ་མཇལ་རྒྱུ་འདུག་དེ་ནས་རིམ་བཞིན་ཉམས་རྒུད་དུ་སོང་རྗེས་1393རྗེ་ཙོང་ཁ་པ་ཁོང་རང་ལྷོ་རྒྱུད་ནས་བྱས་རྗེས་གནས་གཟིགས་ལ་ཡང་ཕེབས་པའི་སྐབས་སུ་ད་དགོན་པ་འདིའི་གི་རྟེན་གྱི་གཙོ་བོ་རྒྱལ་བ་བྱམས་པའི་དབུ་ལ་ཡང་བྱ་བྲུན་བྱ་སྐྱག་དང་ཐ་ལས་ཁེངས་པ། ཨ་ནི་གཙུག་ལག་ཁང་ཡང་གོག་པོར་ཆགས་པ་འདི་འདྲའི་ཟེར་དུས་ཙམ་ནས་ད་སེམས་སྐྱོ་བྱས་སྤྱན་ཆབ་ཤོར་བཞག་ལ། འོལ་ཁ་སྟག་རྩེ་རྫོང་གི་རྫོང་དཔོན་བཀྲ་ཤིས་རྒྱལ་མཚན་གྱི་རོགས་རམ་འོག་རྗེ་ཙོང་ཁ་པ་ཆེན་པོའི་ཡིད་ལ་ཡང་དགོན་པ་ཉམས་གསོ་གནང་རྒྱུའི་ཐུགས་དགོངས་འཆར་བ་རྫིང་ཕྱི་དགོན་པ་ཉམས་གསོ་ལེགས་གྲུབ་བྱུང་། རྫིང་ཕྱིའི་གཙུག་ལག་ཁང་ཉམས་གསོ་གནང་བ་དེ་རྗེ་ཙོང་ཁ་པ་ཆེན་པོའི་མཛད་རྗེས་བཞིའི་ནང་ལོགས་ཀྱི་ཡ་གྱལ་གཅིག་འདི་རེད། དེ་ནས་བཟུང་རྫིང་ཕྱི་དགོན་པ་དེ་དགེ་ལུགས་པའི་ཁོངས་སུ་གྱུར་པ་དང་གྲྭ་པའི་གྲངས་ཡིན་ནའི་ལས་1300ལྷག་ཙམ་བྱུང་བཞག་ལྡེབས་རིས་འདིའི་མིང་ལ་ཡང་རྗེ་ང་འདྲ་མ་ཞུ་གི་འདུག་ཕྱོགས་བཞི་གང་ནས་བལྟས་ཀྱང་རྗེ་རིན་པོ་ཆེའི་ཞལ་གཟིགས་པ་མཐོང་གི་འདུག་ལ། དེ་ནས་རིག་གནས་གསར་བརྗེའི་སྐབས་ལ་ཡང་དགོན་པ་དེ་གཏོར་བཤིག་ཚབས་ཆེ་པོ་བྱུང་བཞག་ཡིན་ནའི་ལས་གཙུག་ལག་ཁང་གི་གཙོ་བོ་དེ་ཡིན་ན། སྐབས་དེ་དུས་ཀྱི་འབྲུ་ཁང་འབྲུ་བཞག་ས་བྱས་རྗེས་ཨ་ནི་ཉར་ཚགས་ཅུང་ལེགས་པར་བྱུང་བཞག་ཨ་ནི་དེ་མིན་གྱི་རིག་དངོས་ཆ་ཚང་ལ་གཏོར་བཤིག་ཚབས་ཆེན་བྱུང་བཞག་ལགས་སོ་ལྷན་རྒྱས། དེ་རིང་གི་ལེ་ཚན་ད་ག་མཇུག་བསྒྲིལ་སོང་། གལ་སྲིད་ཁྱེད་རང་ལ་ཡང་ཕན་ཐོགས་པ་ཡིན་སོང་ན་བརྒྱུད་སྐུར་དང་དགའ་རྟགས་དོ་ཁུར་མང་ཙམ་གནང་རོགས་གནང་ལ། ཐུགས་རྗེ་ཆེ། 抖音。